ལེ་ཚན་77པ། རྨོངས་དད་ཆེ་འདུག་ཟེར་ནས་མི་བཙུན་ཞུས་པར་མ་སྐྲག། མཚན་མོ་ཉལ་ཚར་དུས་ངའི་ཨ་བོ་འཇམ་དཔལ་ལ། ངེད་གཉིས་རྩམ་པ་གསོག་ཡོད་རྒྱུ་ངས་དེ་རིང་རི་མགོ་ནས་སྐོང་བརྒྱབ་བཞག་བཤད་པར་ཁོས། ཨོ་རེད་ད། ད་ནི་ཟ་མི་དགོས་གི་ཅི་བྱེད་ཟེར། དེ་རིང་ཡར་ལངས་དུས་ཁངས་ཆེན་པོ་ཞིག་བབས་འདུག། ངས་སྦར་སྒོ་ཡི་ཁངས་ཕར་བཤགས་ཚུར་བཤགས་བྱས་ནས་འགྲོ་ལམ་ཞིག་བཏོད། ནང་ཇ་འཐུང་ཚར་རྗེས་སློབ་མ་ཚོ་སློབ་ཁང་གི་སྒོ་རུ་འཚོགས་འདུག། ཨ་བོ་འཇམ་དཔལ་ངེད་གཉིས་མ་སོང་། ཅུང་ཙམ་ནས་སློབ་མ་ཐམས་ཅད་ཀྱིས་རྩམ་པ་ཁུར་ནས་སྦ་ཕན་ཚུན་དུ་ཡོད་པའི་ཁྱི་ཐམས་ཅད་བཟུང་སྟེ་གད་ཞབས་སུ་ཁྲིད་ནས་བསད། ཡང་རྡོ་བརྒྱབ་སྟེ་རི་རྩེར་ཁྱི་གུ་བཞག་ཡོད་པའི་ཁྱི་མོ་དང་ཁྱི་ཕྲུག་ཐམས་ཅད་བསད། དེ་དུས་རྒན་མོ་ཞིག་གིས། ཨ་ཚེ་ཐུང་གི་ཏ་ལི་ཚོ། ཁྱི་བསད་དུ་ཅི་དགོས་རེད། འདི་འདྲ་བྱས་ད་ཁྱི་ཆ་ག་ལས་ལམ་མ་ནི་འགྲོ་ནི་མ་རེད། སོགས་ཟེར་ནས་གཤེ་གཤེ་མང་བོ་བཏང་། ཁ་སྐད་ལ་ཉན་ན་མགོ་ལོག་ཕྱོགས་ཀྱི་རྒན་མོ་ཞིག་རེད། བར་ཞིག་ལ་སློབ་མ་དགྲ་བླ་སྣ་ཤོ་ཟེར་བ་སོགས་ཡོང་ནས་ཨ་བོ་འཇམ་དཔལ་ངེད་གཉིས་ལ། མགོ་ལོག་ཞི་ལུ་གཉིས་དེ་རིང་ཁྱི་གསོད་ནས་སོང་མ་ཐལ། དོ་དགོང་ཟ་མ་མི་སྦྱིན། སོགས་ཟེར་ཞིང་། ད་ཁྱི་གསོད་དུ་འགྲོ། ཟེར་ནས་ངེད་གཉིས་ཀྱི་ལག་པ་ནས་འཐེན། ངེད་གཉིས་མ་སོང་། དེ་དུས་རུ་ཁག་གཉིས་པ་དང་གསུམ་པའི་སློབ་མ་དང་དགེ་རྒན་བོའུ་འཁུར་མཁན་ཞིག་གིས་རི་རྩ་ནས་ཁྱི་ལ་བོའུ་བརྒྱབ་ནས་བསད་པས་ཁོང་ཚོ་དེ་ལྟ་རུ་བཞག་སོང་། ཉིན་གུང་ཐམས་ཅད་ཀྱིས་ཁྱི་བསད་ཚར་ནས་ཁྱིམ་དུ་ཐོན་ཡོང་། དེ་དུས་པད་ནོར་དང་ཀུན་ཆུང་སོགས་བཤད་ན། དེ་རིང་བདེ་སྐྱིད་ཁང་ནས་ཁྱི་བརྒྱ་ཁ་ཞིག་བསད་ཚར་ཐལ་ཟེར། ཟ་འཐུང་ཚར་རྗེས་ཡང་སློབ་མ་ཚོ་སློབ་ཁང་སྒོ་ཁ་ཤོག་ཟེར་ནས་འབོད་འདུག། ཨ་བོ་འཇམ་དཔལ་ངེད་གཉིས་སོང་བར། སློབ་མ་དགྲ་བླ་སྣ་ཤོ་ཡིས། དེ་རིང་གསར་བརྗེ་བྱེད་དགོས། ཐམས་ཅད་ཀྱིས་རང་རང་གི་སྐེ་ཡི་སྲུང་འཁོར་དང་མདུད་པ་ཐམས་ཅད་བླངས་ནས་འདི་ན་བཞག་ཟེར་བར། ཕར་བལྟས་ན་མི་མང་དཀྱིལ་དུ་ཆོས་ཐུམ་ཆེ་ཆུང་མང་བོ་ཞིག་སྤུངས་འདུག། མི་ཆེ་ཆུང་ཐམས་ཅད་ཀྱིས་རང་རང་གི་སྐེ་ན་ཡོད་པའི་སྲུང་འཁོར་དང་མདུད་པ་བླངས་ནས་དཀྱིལ་དུ་བཞག། རྒན་པོ་རེ་གཉིས་ཀྱི་སྐེ་ནས་སློབ་མ་ཚོས་བཙན་པོ་བྱས་ཏེ་བླངས། ཆོས་ནོར་ཟེར་བའི་རྒན་པོ་ཞིག་གིས། སྡུག་ཁུར་གྱི་སྤྲང་ཕྲུག་ཚོ། ད་ནངས་ཁྱི་བསད་ཚར། ད་ཁྱོད་ཡུག་ད་སྲུང་འཁོར་ཚོ་མེ་བསྲེགས་ནས་རོ་དགོས་ནས། ཐར་ལ་མི་འགྲོ་རྒྱུ་ཆ་ག་ཟེར་ནས་བཤད་འདུག། ཨ་བོ་འཇམ་དཔལ། ད་ཁྱིམ་ནང་འགྱོ། ཟེར་བར་ངེད་གཉིས་སོང་ནས་ཉལ་སྦས་ནང་དུ་བསྡད། ཅུང་ཙམ་ནས་ཆོས་ཡུག་དང་། སྲུང་འཁོར་སོགས་མེར་བསྲེགས་ནས་ཚིག་གྲི་དང་དུ་གྲི་ཡིས་སྣ་ཚ་འདུག། དེ་དུས་དགྲ་བླ་སྣ་ཤོས་སློབ་མ་ཆ་གཅིག་ཁྲིད་ནས་སྦ་ནང་དུ་འཛུལ་ཡོང་སྟེ། ཁྱེད་གཉིས་སྲུང་འཁོར་སྲེག་ས་མི་འགྲོ་ཅི་དགོས་རེད། ཟེར་བར་ཨ་བོ་འཇམ་དཔལ། ངེད་གཉིས་སྲུང་འཁོར་མེད། ཟེར། ཁོས། ད་ཁྱེད་གཉིས་འགྲོ། ཆོས་ཡུག་སྲེག་ས་མ་སོང་ན་གསར་བརྗེ་མི་དགའ་ནི་ཡིན། ཟེར་བཞིན་དུ་སློབ་མ་ཚོ་བཙན་གྱིས་ངེད་གཉིས་དེད་ནས་སོང་། ཆོས་ཡུག་སྲེག་སར་ཐོན་དུས་དགྲ་བླ་སྣ་ཤོས། མགོ་ལོག་ཞི་ལུ་གཉིས་ཆོས་ཡུག་སྲེག་ས་མི་ཡོང་གི། དེ་རིང་འཐབ་རྩོད་རྒྱག་དགོས་མོ། ཟེར་ནས་བོས་པར། དེར་ཡོད་པའི་བྱིས་པ་ཚོས་འཐབ་རྩོད་རྒྱག་དགོས་ཨོ། ཟེར་ནས་བོས། དེ་དུས་ཀུན་ཆུང་གིས་དགེ་རྒན་ཚེ་རིང་རྡོ་རྗེ་ཁྲིད་ནས་ཐོན་སོང་། དགེ་རྒན་གྱིས། ཁྱོད་ཚོས་ཅི་བྱེད་གོ་ནི། ཨ་ཝ་མ་ཆ་བོ། མགོ་ལོག་ཞི་ལུ་གཉིས་ཅི་མ་ཉན་ནི་རེད། ཟེར་བཞིན་དུ། ངེད་གཉིས་ཁོ་རང་གི་རྩིབ་ཏུ་ཁྲིད། དགྲ་བླས། མགོ་ལོག་ཞི་ལུ་གཉིས་ཆོས་ལུགས་རྨོངས་དད་ཆེ་གི། ད་ནངས་ཁྱི་གསོད་ནས་མ་ཡོང་། ད་སྲུང་འཁོར་སྲེག་ས་མི་ཡོང་གི། ཟེར་བར། དགེ་རྒན་གྱིས། མ་ཡོང་ན་མ་ཡོང་། ཁྱོད་ནི་ཁུར་ཐང་ཅི་ཡོད། ཐམས་ཅད་ཕར་ར་རང་རང་ཁྱིམ་ནི་སོང་། དགྲ་བླ་ཁྱོད་ཚོད་ཆེ་ཨ། མ་རབས་ཨ་ཝ་མ། སོང་སོང་སོང་། ཟེར་ནས་ཐམས་ཅད་ཕར་བསྐྲད་སོང་། ཁོ་ཡང་ངེད་གཉིས་ཁྲིད་ནས་ཇ་ཁང་ནང་དུ་སོང་། དེ་དུས་ཇ་མ་སྦུག་ལོས། ངས་ཀུན་ཆུང་ཁྱོད་འབོད་ནི་མངགས་ནི་མིན་ན། དེ་རིང་ཞི་ལུ་གཉིས་ཀ་འཐབ་རྩོད་བྱེད་གི་ཡ། ཟེར། དགེ་རྒན་གྱིས། མ་རབས་དེ་ཚོ་ཅི་མི་ཤེས་ན། ད་ཁྱེད་གཉིས་སྐྲག་མི་དགོས། རྗེས་ནས་ཁོང་ཚོས་ཁྱེད་གཉིས་ནི་ངན་པ་བྱས་ན་ཀུན་ཆུང་དང་། བ་ནོར་ཚོར་རྫོགས། ཡིན་མིན་ན་ང་ཚུར་ཤོག་ཟེར། ངའི་སེམས་སུ། ས་མཐའ་འདི་ན་ངེད་གཉིས་བདག་བྱེད་མཁན་དྲིན་ཅན་འདི་འདྲ་ཞིག་ཡོད་འདུག་ད་རུང་རྐུན་ཆུང་བ་ནོར་སོགས་ངེད་གཉིས་ཐོག་འདི་འདྲ་བཟང་གི་སོགས་དྲན་སོང་། དེའི་ཕྱི་ཉིན་སློབ་མ་མང་ཆེ་བར་ཆམ་པ་ཕོག་འདུག་རྒན་མོ་ཞིག་གིས། ཁ་སང་ཆོས་ཡིག་དང་སྲུང་འཁོར་མེར་བསྲེགས་ནི་ཁུ་རེད། ཟེར། ངའི་སེམས་སུ། དེ་ཅི་ཨེ་ཡིན་ན། དགོན་པ་ཞིག་འགྲོ་དུས་མགོ་ཞིག་ཟེར་རྒྱུ་མེད་ས་ནས་ཆོས་ཡིག་ཆ་གཅིག་ཅི་ཡིན་ཆག་འཁོར་སོང་། ཐེངས་འདིའི་ལེ་ཚན་དུམ་མཚམས་འདི་ཡིན་རྒྱུ་བ། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། གྲོགས་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་77པ་ལ་གསན་རོགས། ནངས་མོ་ཞིག་ལ་ཨ་བུ་འཇའ་པས། དགྲ་བླ་སྣ་ཤོ། ཚེར་སྐྱིད་གཉིས་ཀས་ནམ་ཡིན་ན་སྙོམ་མདོག་འདྲ་བྱེད་འདུག་གི། དེ་རིང་ངས་ལྟོས་འ་སྡོད། ཟེར། ངས་ཀྱང་རུམ་དུ་རྡོ་ཤར་ཤར་ཞིག་བསྡུས་ནས་སོང་། ཨ་བུའི་ལག་ཏུ་ཅི་ཡོད་མ་རིག་ཡར་སོང་བ་ན་དགྲ་བླ་དང་སློབ་མ་འགའ་ཁོ་ཚོའི་སྦར་སྒོ་ན་རྩེད་མོ་རྩེ་འདུག་དགྲ་བླ་ལོ་15རེད་ཟེར། ཨ་བོ་འཇའ་པེ་ལས་ལོ་1ཆེ། ཁོ་གཉིས་ཀྱི་བོང་ཁའི་ཆེ་ཆུང་ཕལ་ཆེར་འདྲ། ཨ་བོ་ངེད་གཉིས་དེར་ཐོན་མ་ཐག་ཁོང་ཚོས་ངེད་གཉིས་བསྐོར་ཏེ། ཡ། དགྲ་མགོ་ལོག་ཅི་བསམ་གི་ཡོད། ཅེས་ཟེར་བ་དང་། སྤྲང་ཕྲུག་ཁྱེད་གཉིས་འདི་ན་སྐྱག་པ་ཟ་ནས་ཐོན་ཡོང་ནས། འདི་ནས་སྐྱག་པ་ཤོར་ཟིག་ཅིག་སྣག་དགོས་དམ། སོགས། མི་བཙན་བྱེད་པའི་སྐད་ཆ་མི་བཤད་དགུ་བཤད་བྱས་སོང་། དེའི་མཚམས་དགྲ་བླས་ཨ་བོ་འཇའ་པེའི་བྲང་ཁ་ནས་བཟུང་། ངས་དགྲ་བླའི་རྒྱབ་ནས་བལྟས་བསྡད། དེ་དུས་ཨ་བོ་འཇའ་པེས་རུམ་ནས་ལྕགས་ཕུར་ཞིག་བླངས་ཏེ་དགྲ་བླའི་སྣ་གདོང་རྩ་གཅིག་བརྒྱབ། ངས་རུམ་ནས་རྡོ་བླངས་ཏེ་དགྲ་བླའི་མགོ་ལྟག་ཏུ་གཅིག་བརྒྱབ་པར། ཁྲག་དམར་ཤ་རེ་བཏང་སོང་། དགྲ་བླ་ཁ་ཕྱིར་འཁོར་སོང་ལ། དེ་དུས་ཨ་བོ་འཇའ་པེས་ཡང་ལྕགས་ཕུར་གྱིས་ཁོའི་ངོ་གདོང་ལ་བརྒྱབ་ནས་རྫོགས་སོང་། དགྲ་བླ་ངུ་འབོད་ཤ་རེ་བཏང་ལ་ས་ཐོག་ནས་གོག་བཞུར་བྲོ་བཞུར་བྱས། སྣ་ཁྲག་དམར་ཤ་རེ་འཕྱོ་འདྲ་བྱེད་འདུག་བྱིས་པ་ཆ་རེ་བྲོ་བཞུར་དུ། མགོ་ལོག་ཞི་ལུ་གཉིས་ཀས་མི་བསད་ཐལ་ཟེར་ནས་བོས། དེ་དུས་ཨ་བོ་འཇའ་པེས་ཚེར་སྐྱིད་ཀྱི་བྲང་ནས་བཟུང་སྟེ། ཡང་ལྕགས་ཕུར་གྱིས་སྣ་གདོང་རྩ་གཅིག་བརྒྱབ་ནས་སླེབས། ཚེར་སྐྱིད་ལོ་12ཡིན་ཟེར། ང་རྒྱུག་ཐེངས་གཅིག་གིས་ཚེར་སྐྱིད་ངོ་ལ་སྦན་འདྲེ་གཅིག་བྱས་ནས་ཁྲག་བཞུར་འདུག་ལ། ཁོའི་ངོ་ལ་མཛུ་གུ་བཞི་ཡི་རྒྱ་དམར་ཤ་རེ་རྨ་བྱས་འདུག་དེ་དུས་ཨ་བོ་འཇའ་པེས་ཡང་ཁོའི་སྣ་གདོང་རྩར་ཁུ་ཚུར་ཟིག་བརྒྱབ་ནས་མངགས་པར། ཁོ་ཧོ་འདེབས་བཞིན་དུ་བྲོས་སོང་། སློབ་མ་ཚོ་ཀི་ལྡིར་བྱས། ལ་ལས་དགྲ་བླ་སྣ་ཤོ་དེ་དགོས་ས་ཡོད་ཟེར། དེའི་སྐབས་བྱ་མ་སྦུག་ལོ་ཡོང་ནས་ངེད་གཉིས་ཕར་ཁྲིད། མོས། ཨ་རོ་ཅི་རེད་ཐལ་ཟེར། ཨ་བོས། དགྲ་བླ་ཁོང་གཉིས་ནམ་ཡིན་ན་མི་བཙན་འདྲ་བྱེད་འདུག་གི། རྡོ་རེ་མེད་ན་ད་རུང་ལྟོས་སྡོད་ཟེར། དེའི་ཕྱི་ཉིན་དགེ་རྒན་གྱིས་བཀག་ནས། རེད་ཐལ་གོ། དེ་དགོས་ས་ཞིག་ཡིན་ཐལ། ཟེར་ཚར་རྗེས་ཡང་སྐད་བཀྱགས་ནས། ཁྱེད་གཉིས་ཕྱིན་ཆད་རྒྱག་རེས་བྱེད་མི་ཆོག་ཨ། ཟེར་ནས་བགད་འདུག་དེའི་རྗེས་ནས་ངེད་གཉིས་མི་བཙན་བྱེད་མ་དགོས། ཚིག་ངན་པ་ཟེར་ནི་ཞིག་མེད་འདུག་སློབ་མ་མང་བོས་ཨ་བོ་འཇའ་པེ་ལ་ཨ་བོ་འཇའ་པེ་ཟེར་ནས་ཧ་ཅང་དགའ་ཞིང་། ཨ་བོ་འཇའ་པེ་ཁྱིམ་གྱི་རྩིས་ཀྲང་དང་ཟ་མ་བླུག་མཁན་རུ་བཞག་ད་ནི་ངེད་གཉིས་ཀྱིས་སློབ་མ་300ཙམ་ནང་ནས་ས་ཟིན་སོང་། འདི་གཙོ་བོ་མགོ་ལོག་དགེ་རྒན་ཚེ་རིང་རྡོ་རྗེ་ཡི་དྲིན་ཡིན། དེ་རིང་ནི་རྒྱ་ལོའི་ལོ་སར་ཡིན་ཟེར། སྔ་མོ་ནས་ཁངས་ཧ་ཅང་ཆེན་པོ་ཞིག་བབས་འདུག་ངེད་ཚོ་སྔ་མོར་ཡར་ལངས་ནས་སྦར་སྒོ་ཁངས་ཕྱགས། ཉིན་གུང་རུ་ཁག་གསུམ་པ་ཚང་དུ་རྫོང་ཐོག་ནས་གཞས་འཆམ་མཁན་ཐོན་ཡོད་ནི་རེད་ཟེར་བས། ངེད་ཚོ་དེར་ལྟ་རུ་སོང་། རྫོང་ཐོག་ནས་སྐྱེས་ཕོ་མོ་མང་བོ་ཐོན་ཡོད་ལ། ཐམས་ཅད་ཀྱིས་ཚ་རུ་སྲབ་ཤིང་གོན་ཞིང་། གོས་ཆེན་དཀར་དམར་གྱི་ཕུ་ཐུང་རིང་བོ་ཅན་གྱི་ནང་ལྭ་གོན་ནས་གཞས་དང་བྲོ་སོགས་འཆམ། འདི་ནི་ངས་ཐེངས་དང་པོར་བོད་ཀྱི་བྲོ་འཁྲབ་པ་རིག་པ་ཡིན་ལ། ཁོང་ཚོ་གྲ་བསྒྲིགས་ཏེ་སྐོར་སྐོར་བྱས་ནས་འཆམ་ཞིང་། སྐད་སྒྲིག་བྱས་ནས། དར་དགའ་ད་ལོ་རྒྱས་སོང་། ད་ལོ་ལོ་མ་ཡག་སོང་། སོགས་འདོན་ཞོར་དང་འཆམ་ཞོར་བྱས་པས་ཧ་ཅང་ཡག་པོ་རེད། བྲོ་འཆམ་ནང་དུ། ནག་ཆགས་སི་ལི་མ། ཚེ་ལྷ་མོ། གཡུ་སྒྲོན་མ། ཟེར་བ་སོགས་ཡོད་ལ། ཁོང་ཚོས་གླུ་ཡང་མང་བོ་བླངས་སོང་། སྐར་མ་བཀྲ་ཤིས་ཐོན་ཡོད་ལ། ཨ་བུ་ངེད་གཉིས་ཀྱིས་ངེད་ཚོའི་རོགས་པའི་རྒྱུ་མཚན་དྲིས་ཀྱང་། ཁོས། ཨ་ཡ། དེ་འདྲ་ཧ་གོ་མ་ཐལ། ཕར་སོང་ན་སྐད་ཆ་གོ་ནི་བྱེད་ཡོང་། ཟེར། ཁོས་ཨ་བུ་འཇའ་པས་ངེད་གཉིས་ལ་བུ་རམ་དང་། གོ་རེ་སྣུམ་བཙོས་སོགས་མང་བོ་བྱིན། དགོང་མོ་དགེ་རྒན་ཚེ་རིང་རྡོ་རྗེས་ཨ་བུ་འཇའ་པས་ངེད་གཉིས་ཁོའི་གུར་ནང་དུ་ཁྲིད་སོང་། དེ་ན་མགྲོན་པོ་འགའ་རེ་ཡོད་ལ། ལས་བྱེད་ཕོ་གསར་ཞིག་ཡོད་པ་དེས་ང་ལ་གཅེས་གཅེས་དང་ངའི་མགོ་ལ་བྱུག་ཞོར་དུ། ང་ནི་ཤ་རྒྱུན་བཞོ་བླུགས་ཡོང་། དེ་དུས་དགེ་རྒན་གྱིས། འདི་ངའི་གྲོགས་པོ་རེད། མིང་ནི་ཆོས་དགའ་ཟེར་ནི་རེད། ཁོ་ནང་ཆེན་རྒྱལ་པོ་རོགས་གི་རེད། ད་ལྟ་བདེ་སྐྱིད་ཁང་གི་ལས་བྱེད་རེད། ཟེར། ཟ་འཐུང་ཚར་རྗེས་ངེད་གཉིས་ཕྱིར་སྦྲ་ནང་དུ་ཡོང་། དགོང་མོ་ཡང་སློབ་མ་ཚོས་ལོ་སར་གྱི་གཞས་འཆམ་ཞིང་། རྒན་པ་མང་བོས་སྐོར་བ་བྱས་ནས་ལྟད་མོར་བལྟས། ངེད་ཚོས་ཀྱང་དགའ་དགའ་སྐྱིད་སྐྱིད་ཀྱིས་རྩེད་མོ་རྩེས་ནས། ཐེངས་དང་པོར་རྒྱ་ལོ་སར་བ་ཡིན། དེ་དུས་ལས་བྱེད་ཆོས་དགའ་ཡིས་ང་ལ། ཁོ་རེ་མགོ་ལོག་ཞི་ལི་འདི་ན་ཤོག་ཟེར་བར། ང་ཁོའི་རྩིབ་ཏུ་སོང་། ཁོས་རས་ཐུམ་ཞིག་ངའི་ལག་ཏུ་བཞག་ནས། འདི་ཁུར་སོང་། ཁྱེད་གཉིས་ཟོ། སྡེ་བ་སྟོབས་མ་འདུག་ཟེར། ངས། ཨ་ཁུ་ཆོས་དགའ་ཁྱོད་ཁ་དྲོ། ཟེར་བཞིན་དུ། དེ་ཁུར་ནས་ཁྱིམ་དུ་སོང་། སྦྲ་ནང་དུ་ཐོན་དུས་རོགས་པ་མང་ཆེ་བ་ཐོན་མེད། ངས་རས་ཐུམ་ཁ་ཕྱེས་ཏེ་བལྟས་པ་ན། ནང་དུ་ཤ་དང་། རྒྱ་ཡི་གོ་རེ་འགའ་བཏུམས་འདུག་དེ་ནས་ཨ་བོ་འཇའ་པས་ངེད་གཉིས་ཀྱིས་ག་ལེར་ཟོས་ཤིང་། ངའི་རྩིབ་ཏུ་ཉལ་ཡོད་པའི་ཞི་ལུ་ཞི་མོ་གཉིས་ལ་ཅུང་རེ་བྱིན། ངས་ཁོང་གཉིས་ལ། དེ་རིང་ལོ་སར་རེད། ངེད་ཆ་ག་སྐྱིད་པོ་བྱས་ནས་ལོ་སར་དགོས། ད་འདི་ཚོ་ལོ་སར་ཟ་མ་རེད། ཟེར་བར། ཞི་ལུས། ཨ་བོ་གཉིས་ལོ། འདི་ཁྱོད་སུས་བྱིན་ནི། ཟེར། ངས། འདི་ཚོ་ངས་རི་མགོ་ནས་རྙེད་ནི་ཡིན། ཅེས་བཤད་ཞོར་དུ། ངེད་ཚོ་སྐྱིད་པོ་བྱས་ཏེ་ཤ་དང་གོ་རེ་ཟོས་ནས་ལོ་སར་བ་ཡིན། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ལེ་ཚན་78པ། ཕྱི་གྱོམ་བཙག་དང་ལྷག་པ། ནང་གྱོམ་ནད་དང་མུ་གེ། ངེད་ཚོས་ལོ་སར་ཟ་མ་ཟ་ཚར། དེ་རིང་ངའི་རྩིབ་ཏུ་ཡོད་པའི་ཞི་ལུ་ཞི་མོ་གཉིས་ཧ་ཅང་དགའ་འདུག་ཞི་ལུ་ལོ་8དང་ཞི་མོ་ལོ་5ཡིན་ཟེར། ཁོང་གཉིས་མིང་སྲིང་ཡིན་པས་སྦྲ་གཅིག་གི་ནང་དུ་བཞག་པ་རེད། ཁོང་གཉིས་ཀྱིས་རང་གི་ཕ་མའི་མིང་མི་ཤེས་ཟེར། རྗེས་ནས་དགེ་རྒན་གྱིས། བྱིས་པ་འདི་གཉིས་ཐུ་ཧྥེ་གཏོར་ཤུལ་ནས་རྙེད་ནི་ཟེར་ནས་དམག་གིས་འདི་ན་བསྐྱལ་ཡོང་ནི་རེད། སུ་རོ་ཡང་མི་ཤེས། ཟེར། ཨ་བོ་འཇའ་པས་ངེད་གཉིས་ཀྱིས་ནམ་ཡིན་ན། བྱིས་པ་འདི་གཉིས་ལ་བདག་བྱས་ནས་ཟ་འཐུང་བླུག་རོགས་དང་། དགོང་མོ་ཉལ་གོས་འགེབས་རོགས་བྱས། ཁོང་གཉིས་ཀྱིས་ཀྱང་ང་ལ། ཨ་བོ་གཉིས་ལོ་ཟེར། ངས་ཀྱང་བྱིས་པ་འདི་གཉིས་ལྷག་ཏུ་ཤ་ཚ་ཞིང་སྙིང་རྗེ། འདི་གཉིས་དང་ཨ་བོ་ངེད་གཉིས་འདྲ་འདྲ་རེད། ལས་ངན་པ་འདི་གཉིས་ཀྱིས་རང་གི་ཕ་མའི་མིང་མི་ཤེས་པ་མཚར་བོ་རེད། ད་ནི་ངེད་ཚོ་ལས་ཞིག་གིས་སྦྲ་གཅིག་གི་འོག་ནས་སྐྱིད་སྡུག་མཉམ་མྱོང་བྱེད་དགོས་སོང་། ལོ་སར་ནས་ཟླ་གསུམ་ཙམ་འགོར་རྗེས་བདེ་སྐྱིད་ཁང་དང་རྒན་གསོ་ཁང་གི་ཟ་མ་ཉིན་རེ་བཞིན་ཇེ་ཉུང་ཇེ་ངན་རེད། སྔོན་མ་མར་ཟངས་དཀར་ཕྱེད་ཙམ་གྱི་ནང་ལ་རྩམ་པ་བླུགས་ནས་བརྫིས་ལ། ཕྱུར་བ་མང་སོང་ན་ཟ་འདོད་མེད། ད་ནི་མར་མེད་ལ་རྩམ་པ་ཉུང་ཞིང་ཕྱུར་བ་མང་ཡང་། ཟ་བསམ་ཀྱང་ཟ་རྒྱུ་མེད། དགོང་མོ་ཁུ་བའི་ནང་དུ་ཤ་མེད། རྒན་རྒོན་ཆ་རེས་ཁོང་ཚོ་ཟ་མ་ཇེ་སྡུག་རེད་ཟེར་ནས་སློབ་གྲྭ་ནང་དུ་ཟ་མ་སློང་དུ་ཡོང་འདུག་སློབ་མ་ཚོ་རྩམ་ཕྱུར་ཉུང་ཙམ་རེ་སྟེར་རྒྱུ་ཡོད་ན། ཕོ་བ་རྒྱགས་པ་ཞིག་མེད་པས་ཉིན་རེ་བཞིན་ཇེ་ལྟོགས་རེད། ད་ནི་སློབ་མ་དང་རྒན་རྒོན་ཐམས་ཅད་ལྟོགས་ན་མཉམ་ལྟོགས་དང་རྒྱགས་ན་མཉམ་རྒྱགས་རེད། སུ་ཞིག་ལའང་རང་གི་ཕོ་བ་མི་ལྟོགས་པའི་བཀོད་པ་ཅིའང་མེད། ལོང་བའི་ལག་ལ་ལྕེ་བཞག་ལོང་ཕོར་ནང་ལ་ལྕེ་བླུགས། ད་ནི་ཇ་ཁང་ནང་ནས་ལྕེ་རྒྱུན་ལྟ་བ་ལས་ ཐབས་ཅི་ཡང་མེད། ཉིན་ཞིག་དགེ་རྒན་གྱིས། ཁྱེད་ཚོ་སེམས་བདེ་མོ་བྱོས་དང་། ཉི་མ་ཆ་གཅིག་གི་རྫོང་ནས་བྱེ་འབྲས་ཟ་རྒྱུ་ཁུར་ཡོང་ནི་རེད། ཟེར། ཕར་བལྟས་ན་ངེད་ཚོ་ལས་རྒན་རྒོན་ཚོ་སྡུག་པ་འདྲ་ཞིག་རེད། ཁོང་ཚོ་ཕྱུར་བ་ཅུང་ཙམ་མ་གཏོགས་ཅི་ཡང་མེད་ཟེར་འདུག་དེ་རིང་ཁར་སང་ཟ་མ་དཀོན་ནས་སྡུག་ཐོག་སློབ་མ་དང་རྒན་རྒོན་མང་བོ་ཞིག་ནད་ཕོག་ཡོད། ལ་ལ་ཆམ་པ་ཕོག་ཡོད་ལ། ཉུང་ཤས་ཤིག་ལ་ལྗིད་ཚད་ནད་བྱུང་ཡོད་ཟེར། ད་ནི་ངོ་མ། ནད་མུ་གེའི་ཐོག་ལ་ཟླ་ལྷག་ཟེར་བའི་དཔེ་ལྟར། དགུན་ཁ་ནམ་ཟླ་ཧ་ཅང་འཁྱག་ཅིང་ཟ་མ་ཇེ་ཉུང་། ནད་པ་ཇེ་མང་རེད། བྱ་མ་སྦུག་ལོས། ཨོ་དགེ་རྒན་དང་ལས་བྱེད་པ་ཚོ། ད་ཟ་མ་རེ་བཀོད་པ་འཐེན་ནི་མིན། ངའི་བྱིས་པ་ཆ་ག་མུ་གེས་ཤི་ཤོར་ནི་རེད། ཟེར་བར། དགེ་རྒན་གྱིས། ང་སང་ཉིན་རྫོང་ཐོག་ནས་ཟ་མ་ལེན་ནས་འགྲོ་ཡོང་། ཟེར། ཉི་མ་ཆ་གཅིག་མཚམས་ནས་དགེ་རྒན་ཚེ་རིང་རྡོ་རྗེ་དང་ཆོས་དགའ་གཉིས་ཀྱིས་རྫོང་ཐོག་ནས་ཟ་མ་བླངས་ནས་ཐོན་ཡོང་། ངེད་ཚོ་ལྟ་རུ་སོང་། རིག་ས་ན་གྲོ་ཕྱེ་ཁུག་མ་བཞི་ལྔ་དང་སྲན་མ་བཙོ་རྒྱུ་གཉིས་ཁུར་འདུག་ད་ནི་འདི་འདྲ་དཀའ་མོ་རེད། སློབ་མ་དང་རྒན་རྒོན་400ནང་ཡོད་པས་ཟ་མ་འདི་ཡིན་ཞིག་མི་ཆེ་ཆུང་ཐམས་ཅད་ཀྱི་ངོ་ལ་སྡུག་སྣང་དང་བཤད་མི་ཤེས་པའི་འཇིགས་སྐྲག་ཞིག་ཤར་འདུག་དགེ་རྒན་འབྲུ་རིགས་ལོན་པའི་དགའ་སྤྲོ་ཞིག་ཅིས་མེད་ཀྱང་ངོ་མདོག་ལ་བལྟས་ན་ཁོའི་སེམས་ནི་སྔར་ལས་མི་བདེ་བར་གྱུར་འདུག་ཁག་ཡོད་རྒྱུ་མ་རེད། ཟ་མ་མ་ལོན་ན་བྱིས་པ་དང་རྒན་རྒོན་མང་བོ་འདི་དག་རྗེས་ནས་ཅི་འདྲ་ཞིག་ཏུ་གྱུར་པ་ཁོའི་སེམས་ནས་ཧ་ཅང་གསལ་རྒྱུ་རེད། ཕྱི་ཉིན། ང་དགེ་རྒན་གྱི་གུར་ནང་དུ་ཆུ་ལེན་རོགས་སུ་སོང་། དེ་དུས་དགེ་རྒན་དང་ཆོས་དགའ་གཉིས་སེམས་སྡུག་ཆེན་པོའི་ངང་གུར་ནང་ན་བསྡད་ཡོད། ཅུང་ཙམ་ནས་ངས་ཀྱང་ཧ་གོ་སོང་། ཆུ་དམར་རྫོང་གི་ཁར་སང་ནས་རྒྱལ་སྤྱི་ཁང་ལ་འབྲུ་རིགས་ནས་འབྲུ་གཅིག་སྦྱིན་རྒྱུ་མེད། ཁྱོད་ཚོས་རང་ཁ་རང་གསོ་གྱིས། ཟེར་བར། དགེ་རྒན་གྱིས། ད་མི་མང་བོ་འདི་འདྲ་ཞིག་ལག་ཏུ་རྟ་ཟོག་ལུག་གསུམ་ནི་མེད། ཉིན་གུང་གཅིག་གི་ཡོང་ཁུངས་མེད་པས་རང་ཁ་རང་གསོ་ཞིག་ཅི་འདྲ་བྱེད་དགོས་རེད། ཟེར་ལ། ཆོས་དགའ་དང་ཁོང་གཉིས་སེམས་ཅི་ལྟར་བདེ། མི་མང་ཆེ་བས་ཕོ་བ་ལྟོགས་གི་ཟེར་ནས་འབོད་རྒྱུ་ལས་རྒྱུ་མཚན་ཅི་ཡིན་སུས་ཀྱང་ཤེས་གི་མེད། ངའི་སེམས་སུ། ད་ཉི་མ་ཆ་གཅིག་གི་ཕྱུར་ར་དང་སྲན་མ་ཟོས་ཚར་ན་ཅི་དགོས་རེད། ད་ནི་མུ་གེས་ཤི་རྒྱུ་རེད་གོ། ནད་པ་འདི་འདྲ་མང་བོ། སྔོན་ན་རྫོང་ནས་སྨན་པ་ཡོང་ནས་ནད་ལྟ་སྨན་སྦྱིན་འདུག་ལ། ད་ནི་ཐམ་གི་དགོས་དུས་སྨན་པ་རིག་རྒྱུ་མེད་པར་སྨན་སྦྱིན་མཁན་ཡང་མེད། ཡིན་ནའང་ད་རུང་ནད་ཀྱིས་ཤི་སོང་ཟེར་བའི་གོ་རྒྱུ་མེད་པ་འཇིགས་གི་སོགས་དྲན་སོང་། ཐེངས་འདིའི་ལེ་ཚན་དུམ་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། གསན་པ་པོ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ལེ་ཚན་78པ་ལ་གསན་རོགས། ངེད་ཚང་གི་སྦྲ་ནང་དུ་བྱིས་པ་15ཡོད་ལ། ད་རུང་ནད་པ་གཅིག་ཀྱང་མེད། ཕོ་བ་ལྟོགས་གི་ཟེར་བ་འགའ་ཡོད། ངའི་སེམས་སུ། སྙིང་རྗེ། ད་རུང་ལྟོགས་ཚོད་མ་ཐོན་ནི་རེད། ཕྱུར་བ་དང་སྲན་མ་ཙི་གེ་བོ་ཟོས་ཚར་ན། དེའི་རྗེས་ནས་ཉིན་གུང་ཁེ་རི་མ་མེད་པས་ད་ངོ་མ་ལྟོགས་རྒྱུ་རེད་ལ། སྡུག་ན་མུ་གེས་ཤི་རྒྱུ་རེད་དྲན་སོང་། ངའི་རྣ་ལམ་དུ། རྫོང་གི་ཉིན་གུང་ཁེ་རི་མ་ཞིག་སྦྱིན་རྒྱུ་མེད། ཟེར་བ་ཡང་ཡང་གོ་འདུག་འོན་ཀྱང་ངའི་སྐད་ཆ་འདི་སུ་ལའང་མ་བཤད། ནམ་ས་དགུན་ཁ་རེད། ཕྱི་ནས་གྲང་ལྷགས་ཀྱིས་བཅོམ་ཞིང་། ནང་ནས་ནད་དང་མུ་གེ་ཡིས་བཅོམ་པར། ད་ནི་ཉིན་རེ་ཟླ་གི་ཇེ་འཁྱག་ཇེ་ལྟོགས་རེད། ངས་ཉིན་གུང་ལྐོག་ནས་ཨ་བོ་འཇའ་པེ་ལ་རྒྱུ་མཚན་བཤད་པར། ཁོས། ད་ཅི་རེད་ཐ་ལྟ་རྒྱུ་མིན། བཀོད་པ་ཅི་ག་ཡོད་ནི་མ་རེད། ཐམས་ཅད་ཤི་ན་ངེད་གཉིས་ཤི་རྒྱུ། ཧ་ལས་རྒྱུ་ཅི་ཡོད་ནི་མ་རེད། ཐམས་ཅད་ཤི་མ་སོང་ན་ངེད་གཉིས་ཁེར་རེ་ཤི་འགྲོ་ནི་མ་རེད། སྡུག་རྒྱུ་ནད་ཀྱིས་ཤི་མ་སོང་ན། མུ་གེས་ཤི་ལྡོག་རེ་བཀོད་པ་འཐེན་རྒྱུ་ཡོད་ནི་རེད། ཟེར། དོ་དགོང་ཁུ་བའི་ནང་དུ་སྲན་མ་ཆ་རེ་བཏབ་ཡོད་པ་ལས་ཕྱུར་ར་མེད་པས་ངའི་སེམས་སུ། ཡ། ཕྱུར་བ་ཟད་ཚར་སོང་། ད་སྲན་མ་རྗེས་གང་འདུག་ཞིག་ ཉི་མ་དེ་ལ་འདང་རྒྱུ་དྲན་སོང་། དེ་དུས་དགེ་རྒན་དེས་བྱ་མ་ལ། ད་སྐྲག་མི་དགོས་གོ། སང་ཉིན་རུ་ཁག་རེ་ནི་ནོར་རེ་བྱ་རྒྱུ་ཡོད། ཟེར། ངས་ཡང་སྐད་ཆ་དེ་ཨ་བོ་འཇའ་པེ་ལ་བཤད། ཁོས། ད་དྲག་ནི་རེད། ངེད་གཉིས་ན་ནི་འདྲ་མ་རེད་ན། མུ་གེ་ཁེ་རེ་ཤི་ཐུབ་རྒྱུ་མ་རེད། སྡུག་ཐུག་ན་བཀོད་པ་རེ་ཡོད་རྒྱུ་རེད། ཟེར་བར། ང་ཡང་སེམས་ཅུང་བདེ་སོང་། ཨ་བོ་འཇའ་པེ་འདི་འདྲ་སྙིང་ཕོད་ཡོད་ས་ནས། ང་ཁེ་རེ་སྐྲག་དགོས་དོན་མེད་པ་འདྲ་རེད། མཚན་མོ་ཉལ་ཚར་དུས། ཤ་དང་རྩམ་པ་མང་བོ་ཟ་བ་རྨིས་སོང་། དེ་རིང་སྔ་མོ་ནས་ཡར་ལངས་པ་ཡིན། མདང་ནས་དེ་རིང་ཤ་ཟ་རྒྱུ་ཡོད་པ་ཤེས་ནས་གཉིད་ཡག་པོ་མ་ཡོང་། འོན་ཀྱང་དེ་རིང་སྔ་མོ་ཁངས་འབུད་ཆེན་པོ་བརྒྱབ་འདུག་སྒོ་ཁར་འབུད་དུ་མི་འཇུག་པས་ཉི་མ་ཤར་ནས་ཡུན་རིང་འགོར་སོང་། ཇ་ཁང་ནས་ཟ་མ་ཟོ་ཟེར་བའི་བརྡ་བརྒྱབ་སོང་། ཨ་བོ་འཇའ་པེས་ཀ་ཏོ་ར་ཁུར་ནས་ཇ་ཁང་ནང་དུ་སོང་། ཅུང་ཙམ་ནས་ཤ་ཁྲག་གཏུབ་ཡོད་པའི་ཁུ་བ་ཀ་ཏོ་ར་གང་ཁྱེར་ཡོང་ནས་བྱིས་པ་ཚོར་བླུགས། བྱིས་པ་ཚོས་སུ་འཇོག་བྱས་ནས་འཐུང་། ཉི་མ་10་ལྷག་ལ་ཐམས་ཅད་ཅུང་ལྟོགས་སོང་བས་ཁུ་བ་འཐུང་དུས་ཧེབ་ཧ་ཅང་ཆེ། ཨ་བོ་འཇའ་པེས་ཁུ་བ་བླུགས་དུས་ངའི་ཅ་ནིའི་ནང་དུ་མཆིན་པ་རྡོག་རྡོག་ཅིག་ལྷུང་ཡོང་། ངས་མཆིན་པ་དེ་བླངས་ནས་ཕྱེད་ཀ་ངའི་རྩིབ་ཀྱི་ཞི་ལུ་ཆུང་བར་བྱིན། དེ་དུས་བྱིས་པ་ཞིག་གིས། འཇའ་པེས་ཁུ་བ་བླུགས་དུས་ངོ་ཆེ་ཆུང་ལྟ་གི། གནས་ལོ་ལ་ཤ་ཆེན་པོ་ཞིག་བླུགས་ཐལ། ཟེར་ནས་བཤད། ཨ་བོ་འཇའ་པེས། ཡ། དེ་ན་ངོ་ཆེ་ཆུང་མེད་ནི་ཁྱོད་རང་གིས་བླུགས། ངས་བླུགས་མི་ཤེས། ཟེར་ནས་ཀ་ཏོ་ར་ཁོའི་སྔུན་དུ་བཞག་ཅུང་ཙམ་ནས་ཁུ་བ་བླུགས་མཁན་མེད་ལ། ཁུ་བ་ཁུར་ནས་འགྲོ་མཁན་ཡང་མེད། དེའི་སྐབས་བྱིས་པ་ཞིག་གིས། ད་ཁུ་བ་བླུགས་ནས་ཇ་ཁང་ནང་ཁུ་བ་ཁུར་ནས་སོང་མིན་ང་ཚོ་སྐལ་ཆད་ནི་རེད། ཟེར། ཡང་འུག་པ་ཟེར་བའི་བྱིས་པ་ཞིག་གིས། ད་ལྟ་ངོ་ཆེ་ཆུང་བལྟས་ཐལ་ཟེར་མཁན་བྱིས་པ་དེ་ལ། ཕ་རོ་ཟ་རྒྱུ། སྔོ་ལྡན་ངོ་ཤོར། མཆིན་པ་ཆེ་ལི་ཞིག་བླུགས་ན་ཅི་རེད། དེ་ངན་ད་ཁྱོད་སོང་ནས་ཁུ་བ་ཁུར་ཤོག་ཟེར་བར། བྱིས་པ་དེ་ངུ་ཞོར་དུ་མགོ་སྒུར་ནས་བསྡད། ཁོ་ཡང་། ཤ་ནས་འཇའ་པེ། སོང་ནས་ཁུ་བ་ཁུར་ཤོག་འདི་ཚོ་ཅི་མི་ཟེར་ན། ཟེར་བར། ཨ་བོ་འཇའ་པེས་ཀ་ཏོ་ར་ནང་གི་ཁུ་བ་བླུགས་རྗེས་ཡང་ཇ་ཁང་ནང་དུ་ཁུ་བ་ལེན་དུ་སོང་། འདི་ལྟར་ཉི་མ་ལྔ་དྲུག་ལ་ཤ་ཁུ་ཅུང་རེ་འཐུང་རྒྱུ་ཡོད་པས་དེ་འདྲ་མི་ལྟོགས། དེ་རིང་ཁ་སང་ཡང་སྲན་མ་བཙོས་མ། ཅ་ནི་ཕྱེད་རེ་ལས་ཟ་རྒྱུ་མེད་པས། ད་ཡང་ངོ་མ་ཅུང་ལྟོགས་འདུག་འོན་ཀྱང་འདི་འདྲ་ཅུང་རེ་ཟ་རྒྱུ་ཡོད་བསྡད་ན། མུ་གེས་ཤི་ཐུབ་རྒྱུ་མ་རེད། བྱིས་པ་དང་རྒན་རྒོན་ཚོའི་ནང་ན་ཡང་ལྟོགས་གི་ཟེར་ནས་ངུ་འབོད་བྱེད་མཁན་འགའ་རེ་ཡོད་འདུག་ཉིན་ཞིག་རྒྱ་མི་མང་བོ་ཞིག་ཐོན་ཡོང་། རྟ་ཐོག་ཏུ་རྒྱ་སྲན་ཁ་ཆེ་དང་མ་རྨོས་ལོ་ཏོག་གསོལ་ཇའི་ལྕི་ཁ་ཞིག་བཀལ་འདུག་པ་ཐམས་ཅད་ཇ་ཁང་སྒོ་ཁ་རུ་ཕོག་སོང་། འདི་ནི་དགེ་རྒན་ཚེ་རིང་རྡོ་རྗེས་དམག་ས་ནས་བླངས་ཡོང་བ་རེད་ཟེར། ཡང་མི་ཐམས་ཅད་དགའ་སོང་། ཐམས་ཅད་ཀྱིས་ཧ་གོ་འདུག་པ་ནི་སང་ཉིན་ནས་ཡང་ཟ་རྒྱུ་ཡོད་སོང་། དེའི་ཕྱི་ཉིན་ཡང་རུ་ཁག་རེ་ཡིས་ནོར་རེ་བྱས་སོང་ལ། ངེད་ཚོ་ལ་ཡང་ཤ་ཁུ་འཐུང་རྒྱུ་དང་ཟ་མ་ཟ་རྒྱུ་ཡོད། ཡང་ཉི་མ་ཆ་གཅིག་གི་མཚམས་ནས་ཆོས་དགའ་ཡིས་རྒྱ་བོད་ལས་བྱེད་ཚོ་ཞིག་ཁྲིད་ཡོང་ནས། དེ་ཚོ་ཡང་གྲོ་ཕྱེ་ཁུག་མ་70་ཅིག་སྦྱིན་སོང་ལ། ཁོང་ཚོས། བྱིས་པ་ཚོ། སེམས་བདེ་མོ་བྱོས། ཁྱོད་ཚོ་མུ་གེས་ཤི་འཇུག་ནི་མ་རེད། སོགས་སྐད་ཆ་མང་བོ་བཤད། ཡང་ཉི་མ་ཆ་རེ་ལ་ཟ་མ་ཡོད་པས། མི་ཆེ་ཆུང་ཐམས་ཅད་མུ་གེ་དང་འཁྱག་ལྟོགས་ཀྱི་སྐྲག་སྣང་དེ་འདྲ་མེད་འདུག་དགོང་མོ་ཟ་མ་ཟ་ཚར་རྗེས། སློབ་མ་མང་ཆེ་བ་སྔར་ལྟར་གཞིས་འཁྱམས་ནས་རྩེད་མོ་རྩེ་འདུག་དགེ་རྒན་ཚེ་རིང་རྡོ་རྗེ་དང་། ལས་བྱེད་ཆོས་དགའ་གཉིས་ཀྱི་ངོ་ལ་ཡང་འཛུམ་མདངས་ཅུང་རེ་ཤར་ཡོད་པ། མི་མང་ཟ་མ་ཡོད་ན་ཁོང་གཉིས་སྤྲོ་འདུག་ལ། མི་མང་ལ་ཟ་རྒྱུ་མེད་ན་ཁོང་གཉིས་ལའང་སྡུག་སྣང་ཆེན་པོ་ཡོད་འདུག་དགོང་ཚིགས་ཐམས་ཅད་ཚོགས་ནས། སང་ཉིན་ཆུ་ཕ་རོལ་ཧོར་རྟ་འགབ་མ་ནང་ལ་རི་སྤར་རྒྱུ་ཡིན། རང་རང་གི་གོན་རྒྱུ་སོགས་ཁུར་ནས་སྔ་མོ་དར་ཐོག་ནས་བུད་སོང་། ཟ་མ་ཕ་རོལ་ན་ཐོན་ན་ཟ་རྒྱུ་ཡིན། ཟེར། ཕྱི་ཉིན་ནམ་མ་ལངས་གོང་ནས་ངེད་ཚོ་ཉལ་ཡོད་དུས་མགོ་ནས་སྦ་རྫོགས་ཏེ་ཁུར་སོང་། ད་ནི་རི་སྤར་དགོས་སོང་། ཆུ་ཕ་རུ་ཐོན་དུས་རྫོང་གི་རྩིབ་ཀྱི་ལུང་བ་ཞིག་གི་མདའ་ན་བསྡད་ཡོད་པས། མར་བལྟས་ན་ཆུ་དམར་རྫོང་རིག་འདུག་ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།